གྲོ་ནས། ད་དེ་སྐོར་དེ་ད་ལབ་ཤོར་གཅིག་པ་འདྲ་ཅིག་དེ་འདྲ་དྲན་བསྡད་འདུག་འོ་ནི་གྲོ་ནས་ང་ཚོ་ད་རྟག་པར་ལབ་བསྡད་ཀྱི་ཡོད་རེད། ལྷ་དང་སྲུང་མ་བསྟེན་མཁན་གྱི་ཕར་ཚུར་གྱི་ཐོག་ལ་འཆམ་མཐུན་བྱེད་དགོས་རེད་ཟེར་ཡ་ཅིག་ངས་རྟག་པར་ལབ་བསྡད་ཡོད་ར། མ་ནས་གྲོ་ནས་མ་གཞི་གཅིག་ཡིན་ན་ཅིག་རྔམ་སེ་མ་གཏོགས་ང་ཚོ་འཆམ་མཐུན་བྱེད་ཡ་མ་གཏོགས་ལམ་ཁ་ཡོད་མ་རེད་ད། ཁོ་ཚོ་ལྷ་བསྟེན་མཁན་གྱི་རིགས་ཅིག་ཡོད་ར། དེ་ག་ཚོད་བར་དུ་ད་ཕར་སྤོས་དགོས་རེད་ད། མི་རབས་ག་ཚོད་སྤོས་དགོས་རེད། སྤོས་ན་ནི་ཆོས་ཀྱི་ཐོག་ནས་ཁེ་བཟང་ག་ཚོད་འདུག་ཆབ་སྲིད་ཟེར་ན་མི་འདུག་མི་རིགས་ཀྱི་ཐོག་ནས་ཁེ་བཟང་ག་ཚོད་འདུག་ཁེ་འདུག་ཁོ་རང་། ད་ཁོ་ཚོ་དང་འབྲེལ་བ་བྱས་སོང་ན་ནི་ང་ཚོ་ལ་སྐྱོན་ཅིག་འཇོག་འོང་དགོས་ཀྱི་མ་རེད་བ། ཡང་ན་ལྐོག་གྱུར་རེད་བ། ཕར་སྤོས་བྱ་རྒྱུ་དེ་མངོན་སུམ་གྱི་སྐྱོན་འདུག་བ། ཆོས་དང་ནི་སྲིད་ཟེར་ན་འདྲ་མི་རིགས་ཀྱི་ཐོག་ནས་ག་ནས་བྱས་ན་མངོན་སུམ་གྱི་སྐྱོན་འདུག་བ། ཚད་མ་ལ་མངོན་སུམ་ནས་སྟོབས་ཆེ་ཅིག་ཁྱོན་ནས་མེད་རེད་བ་ད། རྗེས་དཔག་ལོང་བར་གྱུར་པ་རེད། ཐམས་ཅད་ཉམས་མྱོང་ཚད་མ་ལ་རྟོགས་དགོས་འདུག་བ། མཐར་ཐུག་པ་དེ། ཉམས་མྱོང་ཚད་མ་ཅིག་གི་ཐོག་ནས་ཕར་ལྟ་བ་ཡིན་ན་ད་ཡང་མི་ཟེར་ག་ཚད་ཟེར་རེ་བྱས་སོང་། ད་བར་ཨ་ནི་སྤྱི་ཚོགས་ནང་ཕར་མཐར་ཐུག་པ་དེའི་སྐོར་ལ་འགྲོ་ནས་ད་བཟའ་ཚང་འཆམ་མཐུན་ག་བ་ཡོད། ད་དཔེ་ཁ་ཐོར་ག་ཚད་ཟེར་གྱིན་འགྲོ་འདུག་ང་རང་འདྲ་བོ་ནི་དེ་ཚོ་སྐྱོན་ཆེ་ཅིག་ལྟ་གི་མེད། སྐྱོན་ཆེ་ཤོས་འདྲ་བོ་དེ་དངོས་གནས་དྲང་གནས་བཤེས་གཉེན་བསྟེན་ཚུལ་འདི་ཐོག་ལ་ཁ་སང་ག་འདྲ་འདུག་བཤེས་གཉེན་བསྟེན་ཚུལ་དཔེ་དེ་ལུགས་གསུང་གི་ཅིག་ཡིན་ན་ལུང་པའི་ཆོས་ཡང་གཏོང་མི་ཐུབ་པ་འདྲ་བོ། གང་ལྟར་དེ་ཚོ་དཔེ་འབྲེལ་བ་ཆུང་ཆུང་ཅིག་བཏང་སོང་བ་ཡིན་ན་ཉེན་ཁ་ཆེན་པོ་འདྲ་བོ་ཅིག་གསུངས་འདུག་བ། དེ་ཡིན་ན་བཤེས་གཉེན་བསྟེན་ཚུལ་དཔེ་དེ་ལུགས་གསུང་རྒྱུ་ཅིག་རེད། དེ་ཡོད་ན་དེའི་དབང་ལུང་མན་ངག་གི་བརྒྱུད་པ་འདྲ་བོ་དེ་ནི་ཉམས་སུ་བླངས་ན་རྟོགས་པ་སྐྱེ་འོང་རྒྱུ་ཅིག་ཡོད་ས་མ་རེད་བ། མི་འདུག་ཡ། ཞེད་སྣང་ཚ་བོ་འདྲ་ཞིག་འདུག་བ། དེ་ནི་ད་ང་ཚོ་ཕྱི་ལོགས་ལྟ་བ་ཡིན་ན་ནི་ཕྱོགས་གཉིས་ཀ་ནས་ཁོ་ཚོ་གཅིག་པུ་ལབ་ཐུབ་ཡ་ཟེར་མཁན་ཡོད་མ་རེད། དངོས་གནས་ཡོད་མ་རེད། ཕྱོགས་གཉིས་ཀ་ནས་བཤེས་གཉེན་བསྟེན་ཚུལ་ལོག་བསྡད་ཀྱི་ཁོང་མང་པོ་ཡོད་པའི་རྣམ་པ་ཅིག་ཡོད་རེད། ད་མཐའ་གཅིག་ཏུ་ལོག་བསྡད་ཡོད་རེད་ཟེར་ལབ་ཡ་ཟེར་མཁན་ཡོད་མ་རེད། མིའི་སེམས་ཟེར་དེ་ནང་ལོགས་རེད་བ། ཨ་ནི་དེ་ཚོ་བཤེས་གཉེན་བསྟེན་ཚུལ་ལོག་བསྡད་པའི་རྣམ་པ་བསྟན་བསྡད་ཡོང་གི་ནང་ལོགས་ལ་དབང་ལུང་མན་ངག་གི་དཔེར་ནས་མ་བརྒྱུད་པ་འཛིན་བསྡད་མཁན་ཁོང་མང་པོ་འདུག་བ། ཕྱོགས་གཉིས་ཀ་གི་ནང་ལ་ཡོད་རེད། དེ་ངོ་ཡོད་རེད་ད། དེ་ཡོད་རེད། ངས་ཧ་གོ་ཡོད། ང་རང་གིས་ཧ་ལ་ག་ཚོད་ཧ་གོ་གི་ཡོད། ཕྱོགས་གཉིས་ཀ་ནང་ལ་ཡོད་རེད། དེ་ནས་གནས་སྐབས་ཀྱི་ང་ཚོ་འཛིན་པ་འཛིན་སྟངས་ཁྱད་པར་ཆེ་གི་རེད་བ། ཨ་ནི་ནམ་ཞིག་ལ་དེ་བརྒྱུད་པ་འདྲེས་འགྲོ་གི་རེད་བ། དེ་འདྲའི་ཅིག་མཚམས་དེ་ན་སླེབས་ཡོང་དུས་ཨ་ནི་ཁྱད་མཚར་ཞིག་བསྟན་པ་གི་སྦུག་འདྲ་བོ་དེ་རྩ་བ་འདྲ་བོ་དེ་ཞིག་འགྲོ་ཡ་འདྲ་བོ་ཅིག་རེད་འདུག་ཉེན་ཁ་ཆེ་ས་འདྲ་བོ་ཐད་གཏོང་། ད་ལྟ་བླ་མ་རིན་པོ་ཆེ་ཞོགས་བསྡད་པའི་ཁ་ཐུག་དེ་བ་ལ་འཆམ་མཐུན་གྱི་རྣམ་པ་འདྲ་བོ་ཅིག་བྱུང་སོང་ན་དེ་ཚོ་ཕན་ཚུན་གུང་སེང་བྱེད་ཡ་འདྲ་བོ་དེ་ལྷུག་ཏུ་ཞིག་ཡ་འདྲ་བོ་དཔེ་ལྷུག་ལྷུག་འདྲ་བོ་ཅིག་ཆགས་འགྲོ་ཡ་ཡོད་རེད། ད་དེ་འདྲའི་ཅིག་གི་བག་ཆགས་མཐུག་པོ་ཅིག་བཞག་ནས་བླ་མ་རིན་པོ་ཆེ་ཡང་མ་བཞུགས་པ་ཆགས་སོང་ན་ཨ་ནི་སུ་ཞིག་གིས་འདུན་མ་བཏང་དགོས་རེད་ད་དེ། རེད་བ་རེད། རྩ་བ་ཉིད་ནས་གད་ཁ་འདྲ་བོ་དེ་བསུབ་ཀྱི་ཁྱོན་ནས་མེད་ཆོག་ཅན་སྒོ་ལ་འགྲོ་རེད་བ། ད་ཁ་ཤས་ཀྱིས་བླ་མ་རིན་པོ་ཆེ་ལ་ཅིག་རྒྱབ་ཚ་འདྲ་བོ་ཡིན་མདོག་མདོག་འདྲ་བོ་བྱས་ནས་མི་རིགས་ཀྱི་ལ་རྒྱ་ཡིན་མདོག་མདོག་འདྲ་བོ་བྱས་ནས་རྐང་བཙུགས་ཀྱི་ཕར་ཐག་རིང་དུ་གཏོང་ཡ་འདྲ་བོ་བྱེད་འདུག་བ། བླ་མའི་ལ་རྒྱ་འགྲོ་ས་རེད་དམ་མ་རེད། ལོ་ཁ་ཤས་ཀྱི་གོང་ལ་བླ་མ་རིན་པོ་ཆེ་གིས་ནི་དེ་ཐག་རིང་ས་དེ་ཡ་དེ་ཕལ་ཆེར་ནོར་ཤག་ཟེར་ནས་བཀའ་སློབ་ཅིག་གནང་འདུག་བ། ད་དེ་ལས་ལྷག་ས་ཅིག་བཀའ་སློབ་གནང་ཐུབ་ཀྱི་ཡོད་མ་རེད། ང་ཚོའི་ངོས་ནས་དེ་ཚོར་བདག་པོ་འདྲ་བོ་ཞིག་བྱས་ནས་ནི་འཆམ་མཐུན་བྱེད་ཡ་དེ་འགོ་མ་ཚུགས་ན། འོ་ནི་དྲང་གནས། འོ་ད་དེ་ང་ཚོ་འདྲ་བོ་ད་ང་ཚོ་ཆ་ཚང་རྒྱུས་ཡོད་འདྲ་ཡིན་རུང་སོ་སོ་དེ་སྐོར་ལ་སྐད་ཆ་བཤད་ཡ་འདྲ་བོ་དེ་སྤོབས་པ་འདྲ་ཅིག་འདུག་དེ་མ་གཏོགས་ཨ་ནི་ལྷ་བསྟེན་མཁན་དེ་འཆམ་མཐུན་བྱེད་དགོས་རེད་ཟེར་ལབ་རུང་ཁོ་རང་ག་རེ་ཡིན་ན་དྲན་ཡ་ཅིག་རྒྱབ་ལྗོངས་ལ་ཡ་ཨ་ནི་རྩད་ཆོད་གཏུག་དེ་མ་གཏོགས་སྐད་ཆའི་ངོ་བོ་ལ་ཇུས་གཏོགས་ཞེ་དྲག་ལྟ་རོགས་བྱེད་མི་འདུག་འོ་དེ་དྲང་གནས། ད་ང་ཚོ་རྒྱུས་ཡོད་འདྲ་ཞེ་པོ་ཅིག་རེད་ཚར་ཡིན་ཙང་ཨ་ནི་གལ་མི་འདུག་སྤོབས་པ་འདྲ་ཅིག་འདུག་སྐད་ཆ་དེ་ཚོ་བཤད་ཡ་ལ། དེ་འདྲའི་དེ་ཚོ་སེམས་ལ་ཉར་རོགས་གྱིས། ད་བསྟན་པ་འགན་འཁུར་ཟེར་ན་མི་རྡོག་རྡོག་ཅིག་ལེན་ཡོང་ཡ་ཟེར་མཁན་མི་འདུག་མི་རེ་ངོ་རེ་གི་ནང་ནས་ང་ཚོ་གྲྭ་བ་རྒན་པ་འདྲ་རྐྱང་རྐྱང་ཡིན་པའི་ཁུལ་རེད། དེ་ཙང་ནུས་པ་ཡོད་མཁན་འདྲ་ཡིན་པའི་ཁུལ་རེད། དེ་ཚོ་གི་འགན་མ་འཁུར་བ་ཡིན་ན་ད་རྡོག་རྡོག་ཟེར་མཁན་ཡོད་མ་རེད། སྔ་མ་དང་རྩ་བ་ཉིད་ནས་འདྲ་གི་མ་རེད། ད་དཔེར་ན་དགེ་ལྡན་ལ་ཆ་བཞག་ན་རེད་བ་རེད། བླ་མ་རིན་པོ་ཆེ་ད་དགུང་ལོ་90་ནང་ཕེབས་ས་རེད། དེ་ནས་ད་པཎ་ཆེན་རིན་པོ་ཆེ་དེ་འདྲ་དེ་འདྲ་ཅིག་རེད་འདུག་བ། འདུག་བ་འགྲོ་ག་ཚོད་ཡོད་མེད་ང་ཚོ་ཧ་གོ་གི་འདུག་དེ་ནི་ཡིན་དུས་ད་བསྟན་པ་འགན་འཁུར་ཟེར་དེ་ག་ཚོད་འཁུར་དགོས་ཀྱི་ཡོད་ན། ཨ་ནི་དཔེ་ཆའི་འགན་སོགས་འདྲ་བོ། འདི་ཚོ་འགན་མ་འཁུར་ན་ཨ་ནི་འཁུར་བསྡད་མཁན་མེད་པའི་བཟོ་འདྲ་ཅིག་རེད་བ། ད་སྤྱིར་བཏང་ཆ་ནས་ད་དེ་འདྲ་རེད། དེ་གཞན་དག་ཕར་བཞག་ད་ངས་ད་གིན་ལབ་ཡིན་པ་དེ་རྙོག་དྲ་དེ་ཆོས་ལམ་དུ་འགྲོ་གི་མི་འདུག་ཡ། གཞན་དག་ཕར་བཞག་དེ་ངས་ད་ལབ་ཡིན་པ་མཚམས་པ་བའི་སྡེ་ཚན་དེ་ཚོ་དཔེ་དེ་ཁོ་རང་ཐིག་མགོ་ལ་སླེབས་སྐད་ཆ་དེ་བཤད་ཡོང་ན་རྙོག་འགྲོ་ཡ་འདྲ་བོ་ཡོད་རེད། ཆོས་རྩ་བ་ཉིད་ནས་ལམ་འགྲོ་ཡ་ཅིག་ཡོད་མ་རེད་ད་དེ། དགེ་སྦྱོར་ཅིག་བྱས་ན་ལྷོད་ལྷོད་བྱས་ནས་དཔེ་སེམས་ནང་དུ་གནས་ནས་དགེ་སྦྱོར་བྱེད་མི་ཐུབ་པ་འདྲ་བོ་ཞིག་ཆགས་རེད་དོ། དེ་ནི་དགེ་འདུན་ནང་འཁྲུག་དེ་ཚོ་འགྲོ་ས་ལ་སྤྱིར་བཏང་དེ་སྤྱིར་བཏང་རྐྱེན་ཆག་སྒོ་འདྲ་བོ་དེ་དགེ་ལྡན་པ་གཅིག་པུ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། དཔེ་ཆ་གཅིག་གི་དབང་དུ་བྱས་ན་འགྲོ་སྟངས་བྱས་ན་ལུང་པ་དེ་གི་ནང་ལ་དགེ་འདུན་སྡེ་འཁྲུག་འགྲོ་སོང་ན་རྩ་བ་ཉིད་ནས་དཔེ་དཔག་ཚད་མང་པོ་ཚུན་ཆད་ལ་ད་ས་ལམ་རྟོགས་པ་སྐྱེ་རྒྱུ་མེད་པ་འདྲ་བོ་ཅིག་གསུངས་ཡོད་རེད་བ། དེ་མདོ་མ་ཚར་བར་དུ། དེ་ཡིན་དུས་བསྟན་པའི་དབང་དུ་བྱས་པ་ཡིན་ན་དགེ་ལྡན་གཅིག་པུའི་གྱོང་ཁ་ཅིག་རྩ་བ་ཉིད་ནས་མ་རེད། མི་རིགས་དབང་དུ་བྱས་ན་ཤེས་མ་གོ་བ་འདྲ་ཅིག་རེད། སྐྱེ་ཡི་གྱོང་ཁ་འདྲ་ཅིག་རེད། ད་ང་ཚོ་དེ་མཐུན་སྒྲིལ་སྐད་ཆ་འདྲ་ཅིག་བཤད་ཡོང་རུང་བར་ཆད་གཏོང་མཁན་མང་པོ་བརྒྱ་ཆ་བརྒྱ་ཡོད་རེད། གལ་སྲིད་དཔེར་ན་བོད་ཁ་འཐོར་གཏོང་དྲན་མཁན་ཅིག་ན་ངེས་པར་དུ་ཁ་འཐོར་འགྲོ་དགོས་ཡག་གི་རེད་བ་རེད། སེམས་ལ་བཅངས་བསྡད་མཁན་ཅིག་ཡོད་ན་ཆབ་སྲིད་ཅིག་ཡོད་ན་གལ་སྲིད་ཡོད་ན། ད་ངེས་པར་དུ་མཐུན་ཆོག་གི་མ་རེད་ད། ངེས་པར་དུ་ད་དགོས་ཀྱི་རེད། ཡུན་རིང་པོ་ཅིག་ལ་དགྲ་སྲུང་རེ་བྱས་ནས་ནང་ལོགས་ལ་ཁ་གཏད་ལངས་རེ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་བ། འདི་ཚོ་མཐའ་གཅིག་ཏུ་བར་ཆད་བཏང་གི་རེད་བ། ད་བཏང་ན་དེ་ཚོ་བར་ཆད་བཏང་ན་མ་ཚད་ན་ང་ཚོ་འཆམ་མཐུན་བྱེད་རྒྱུ་མ་གཏོགས་ལམ་ཁ་གཞན་དག་གང་ཡང་ཡོད་མ་རེད། ལས་རྒྱུ་འབྲས་ནི་རྒྱུ་འབྲས་རང་རེད། གལ་སྲིད་དཔེར་ན་ལྷ་དེ་སྡུག་པོ་ཞེ་པོ་ཅིག་རེད་དེ་ཡོད་ན་ཡང་ལྟས་ངན་ཁོ་རང་ཚོ་གནོད་ཀྱི་རེད་བ། ཡག་པོ་ཞེ་པོ་ཅིག་རེད་དེ་ཡོད་ན་ལྟས་ངན་དེ་ཚོ་ཕན་གྱི་རེད་བ། ཁོ་ཚོས་ནི་རེད་བ། དཀའ་སྡུག་གི་ཟེར་ན་འདྲ་ཡག་ཉེས་ཀྱི་ལས་ཅིག་བསགས་ནས་ང་ཚོ་ཁོ་ཚོ་དང་འབྲེལ་བ་བྱེད་རུང་ནི་དེ་འབྲས་བུ་འདྲ་བོ་དེ་ང་ཚོ་མྱོང་འོང་ཡ་ཟེར་གྱི་ཡོད་ཀྱི་མ་རེད་བ། ལས་རྒྱུ་འབྲས་ཟེར་དེ། དེ་ཁྱེད་ཉེན་ཁ་རྩ་བ་ཉིད་ནས་ཡོད་མ་རེད་ཡ། འཆམ་མཐུན་བྱེད་ཡ་ལ་འོ་དེ་འཕྲོ་ནས་ཡོད་མ་རེད། ད་ང་ནི་མ་ཤི་བར་དུ་ད་གང་ལྟར་འཆམ་མཐུན་བྱེད་ཡ་དེ་བསམ་བློ་མ་གཏོགས་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཁ་ཁ་གཏོང་ཡ་ཐག་རིང་དུ་གཏོང་ཡ་སྐད་ཆ་བཤད་ཡ་གི་འདོད་པ་མེད་ན། དངོས་གནས་བསམ་བློ་རྩ་བ་ཉིད་ནས་མེད། དུས་ནམ་ཡང་འཆམ་མཐུན་ད་མི་གཅིག་ཡིན་པའི་ཆ་ནས་ཨེ་རེད། ནུས་པ་ཡོད་མ་རེད། ང་ཀོ་རེ་དེ་འདྲ་དྲན་འདུག་ང་དགེ་བཤེས་ནི་མ་རེད། དངོས་གནས་དྲང་གནས་སྤྲུལ་སྐུ་ནི་མ་རེད། དགོན་པ་གཅིག་གི་འགན་བྱེད་མཁན་གྱི་གཅིག་ལས་སྣེ་མོ་ཆེན་མོ་དེ་འདྲ་གང་ཡང་མ་རེད། ད་ས་ཁོ་ཚོ་མི་འཆམ་རེད་ལབ་འདུག་ད་ནི་སེ་ར་གི་དེ་དེ་ཤི་རུ་ཁྱོད་མི་འཆམ་རེད། སེ་ར་དགོན་པའི་ཆེ་བསྟོད་བྱེད་ཡ་ལ་དབང་ཆ་ཡོད་མ་རེད། ཐོབ་ཐང་ཡོད་མ་རེད་ཟེར་འདུག་དེ་ཚོ་འདྲ་ཅིག་དངོས་གནས་མི་འཆམ་ཚུགས་ག་འདྲ་ཅིག་རེད་བ། འདི་ཚོ་ལ་འགན་འཁྲི་གང་ཡང་མེད་ཀྱང་འདྲ་ཀོ་རེ་ང་རང་ང་རང་ལ་སྤྲོ་འདྲ་བ་ཚེ་ཚུགས་སྟངས་འདྲ་བཏང་གི་ཡོད། འགན་འཁྲི་མེད་ཀྱང་འདྲ་ཅིག་རེད། ཡིན་ན་ཡང་ད་མི་གཅིག་ར། ད་ཅི་མི་རིགས་ཀྱི་སྐད་ཆ་བཤད་པ་ཡིན་ན་བོད་པ་ཅིག་རེད་བ། བསྟན་པ་སྐད་ཆ་བཤད་པ་ཡིན་ན་དགེ་ལྡན་པ་ཅིག་ཡིན་པའི་ཁུལ་རེད་བ། དཔེ་ཆ་འདི་དེ་ད་གར་ཅིག་དེ་ཡ་བླ་མ་མང་པོ་ཅིག་ཞབས་ལ་གཏུགས་མྱོང་བྱུང་འདྲ་བ། ད་དེ་འདྲ་ཅིག་རེད་བ། དེ་འདྲའི་ཆ་ནས་ཡང་འགན་འཁྲི་ཅིག་ཡོད་པ་འདྲ་བོ་ཅིག་ཡོད་དེ་ཡ་འདྲ་བ། གང་ལྟར་སྐད་ཆ་དེ་ཚོར་བ་དེ་རྣོན་པོ་ཅིག་ཆགས་འགྲོ་གི་འདུག་སྐད་ཆ་དེ་ཡང་ནས་ཡང་དུ་ཤོར་འགྲོ་གི་འདུག་ད་ང་ཚོ་ད་ལྟ་སྐད་ཆ་དེ་འཁྲུལ་ཤོར་རེད་དེ་རེད་སུ་དེ་རེད། ཡང་ད་དེ་འདྲ།